ཉི་འོད་ལང་ལོང་དུ་འཚེར། བསིལ་འོད་ཆེམ་ཆེམ་དུ་འཕྲོ། རི་བོའི་མཐའ་ན་བསྐོར་བའི་དར་རྒྱས་དགོན་ནི། རྒྱུ་སྐར་དབུས་ཀྱི་ཟླ་བ་བཞིན་མཚར་སྡུག་གིས་བརྒྱན་ཡོད། དགོན་སྡེ་གཞན་པ་དང་མི་འདྲ་བར། དར་རྒྱས་དགོན་པའི་གྲྭ་པ་ཚོས་གོ་རིམ་ལྡན་པའི་ངང་ཁོ་ཚོའི་སློབ་འཇུག་ཡིག་རྒྱུགས་ལ་གྲ་སྒྲིག་བྱེད་བཞིན་ཡོད། དགོན་སྡེ་ཡི་སྒྲིག་ཁྲིམས་ནན་མོ་ཡིན་པས། གྲྭ་པ་ཚོས་ཆོས་འདོན་པ་ཕུད། ད་དུང་ཡིག་གཟུགས་དང་བཅའ་ཁྲིམས། སྤྱི་སྤྱོད་སྐད་ཡིག་ཀྲུང་ཧྭའི་སྲོལ་རྒྱུན་རིག་གནས་སོགས་སྦྱོང་དགོས་པ་རེད། སློབ་ཚན་མང་ཡང་ཁོ་ཚོ་འཚར་ལོངས་བྱུང་བར་ཕན་ཐོགས་ཆེ། རིག་གནས་སློབ་གསོ་ཡག་མོ་མྱོང་བའི་གྲྭ་པ་ཚོས། ལོ་རྒྱུས་ཡུན་རིང་ལྡན་པའི་དགོན་པ་རྙིང་པ་འདི་ལ་སེམས་ཤུགས་རབ་ཏུ་རྒྱས་བཅུག་ཡོད། རྒྱལ་བའི་གསུང་རབ་དང་དེང་རབས་རིག་གནས་ཟུང་འབྲེལ་ཡག་མོ་བྱེད་པའི་གསར་གཏོད་རང་བཞིན་གྱི་སློབ་གསོ་བྱུང་སྟངས་ནི། དགུང་ལོ་70ཕྱིན་པའི་སྤྲུལ་སྐུ་རྒྱ་སྟོན་མཆོག་གི་ཐུགས་དགོངས་ཡིན་ལ། ཁོང་གིས་རིག་གནས་སློབ་གསོ་ནི་མི་ཞིག་ལ་མཚོན་ན་གལ་འགངས་ཧ་ཅང་ཆེ་བ་ཐུགས་ལ་གསལ་པོ་མཁྱེན་ཡོད། ད་རྗེས་མ་ཅིག་ལས་ཀྱི་དབང་གིས་ད་ང་གྲོང་པའི་ནང་འགྲོ་བ་རེད། དེའི་སྐབས་སུ་ལ་ད་གཙོ་བོ་དེ་གྲོང་པའི་ནང་ལ་ཡི་གེ་འབྲི་ཤེས་མ། ཤིང་ཚོ་དུ་ལ་ཡི་གེ་འབྲི་ཤེས་མ་དེ་གྲོང་པ་ནང་ང་འདི་ད་རེས་གྲྭ་པ་ཅིག་ཡིན་ལ་རེད། དེ་མི་ཟེར་ཡིན་ལ་མ་རེད། དེ་འདྲའི་སྐབས་སུ་ཚང་མ་ཡི་གེ་འབྲི་གི་རེད་ལ་ད་ངས་ཉུང་ཉུང་གི་ལ་རེད། སྤྲུལ་སྐུ་རྒྱ་སྟོན་དགུང་ལོ་གཞོན་པའི་དུས་ནས་རྒྱུན་པར་ལྷག་བསམ་གཙང་མ་ཞིག་ཁྱེར་ནས་གྲོང་གསེབ་ཏུ་ཕེབས་ཤིང་། ས་གནས་ཀྱི་མི་སེར་ཚོར་དངོས་པོའི་ཐད་ནས་རོགས་སྐྱོར་དང་བསམ་བློ་ཡི་ཐད་ནས་ཞལ་ཏ་སློབ་གསོ་གནང་ཞིང་། དེ་ཡི་གོ་རིམ་ཁྲོད། ཁོང་གིས་ས་གནས་ཀྱི་གྲྭ་པ་དང་དད་ལྡན་མང་ཚོགས་ལ་ཤེས་བྱ་རིག་གནས་མེད་པ་གསལ་པོ་མཁྱེན་པ་རེད། རིག་གནས་མེད་ན་འཚོ་བ་སྐྱིད་པོ་ཞིག་གཏོང་བའི་རེ་བ་ཟད་པས། རང་རྐྱ་འཕེར་བའི་འཚོ་བ་རོལ་ཐབས་ཡག་པོ་རྙེད་པའི་ཆེད་དུ། ཁོང་གིས་རང་ཉིད་ཀྱིས་དོ་དམ་གནང་བའི་དར་རྒྱས་དགོན་ནས་སློབ་གསོའི་ཕྱག་ལས་རྒྱ་ཆེ་སྤེལ་ཞིང་། རིམ་བཞིན་དད་ལྡན་མང་ཚོགས་ལ་ཕན་སྐྱེད་ཆེན་པོ་བྱུང་། ལོ་ངོ་མང་པོའི་རིང་། སྤྲུལ་སྐུ་རྒྱ་སྟོན་མཆོག་གིས་སློབ་གསོའི་བྱ་གཞག་ཁུར་དུ་བཞེས་ཤིང་། རང་གི་རྒྱུ་ནོར་མང་ཤོས་ནི་དབུལ་ཕོངས་སློབ་མར་རོགས་སྐྱོར་གནང་བས་ས་གནས་མི་སེར་གྱིས་གུས་ཞིང་བཀུར་བ་རེད། ཡ་དེ་ཟེར་ཚོང་ད། 2015ལོར། སྤྲུལ་སྐུ་རྒྱ་སྟོན་ལགས་ནི་སི་ཁྲོན་བོད་བརྒྱུད་ནང་བསྟན་སློབ་གླིང་གིས་གདན་འདྲེན་ཞུས་ནས། ཁོང་ཉིད་བོད་བརྒྱུད་ནང་བསྟན་སློབ་གླིང་གི་འགོ་འཛིན་ལ་ཞུགས་རྒྱུ་ཡི་རེ་འདུན་ཞུས་པ་ན། སྤྲུལ་སྐུ་རྒྱ་སྟོན་ལགས་ཀྱིས་ཐེ་ཚོམ་སྤུ་ཙམ་མེད་པར་ཁས་བླངས་པ་རེད། དེ་རིང་ནི་སི་ཁྲོན་བོད་བརྒྱུད་ནང་བསྟན་སློབ་གླིང་གི་ཚོགས་རྒྱུགས་འབུལ་བའི་ཉིན་མོ་རེད། སྤྲུལ་སྐུ་རྒྱ་སྟོན་ལགས་ཀྱིས་ཀྱང་ཞོར་དུ་དགེ་འདུན་པ་ཚོའི་སློབ་གཉེར་གནས་ཚུལ་ལ་རྒྱུས་ལོན་གནང་འདོད་ཞུས། ད་ང་ཚོ་སི་ཁྲོན་ཞིང་ཆེན་ལ་བཤད་ན་དགོན་པ་700ལྷག་ཞིག་རེད། ད་དགོན་པ་700ལྷག་ཞིག་དེ་ནང་ལ་དགོན་པ་ཕྱུག་པོ་ཡོད་རེད། སྐྱོ་ཤོས་ཡོད་རེད། དེ་ནི་ཆ་རྐྱེན་ཡག་མོ་ཡོད་རེད། 2018ལོ་ཡི་ཟླ་དྲུག་པར། བཀའ་དང་པོའི་དགེ་ལུགས་པའི་འབྲིང་རིམ་སློབ་གཉེར་འཛིན་གྲྭའི་བྱ་གཞག་ཡོངས་སུ་གྲུབ་ནས་སློབ་མཐར་ཕྱིན། འདི་ཡིས་སི་ཁྲོན་བོད་བརྒྱུད་ནང་བསྟན་གྱི་འཇོན་མི་གསོ་སྐྱོང་གི་ཐབས་ལམ་ནི། སྔོན་ཆད་སྲོལ་རྒྱུན་གྱི་དགོན་སྡེ་ཡི་སློབ་གསོ་རྐྱང་པར་བརྟེན་པ་ནས། དེང་རབས་ཀྱི་སློབ་གྲྭའི་སློབ་གསོ་དང་སྲོལ་རྒྱུན་གྱི་སློབ་གསོ་ཟུང་འབྲེལ་བྱས་པས། སློབ་གསོ་ཡར་ཐོན་ཆེན་པོ་བྱུང་བ་ལ་རྒྱ་སྟོན་སྤྲུལ་སྐུ་ཐུགས་དགྱེས་ཡོད། ད་སྐབས་ནང་བསྟན་སློབ་གླིང་དུ་གྲྭ་པ་ཚོས་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་ཁག་གི་བསྟན་བཅོས་ལ་སློབ་གཉེར་བྱེད་ཆོག་པ་མ་ཟད། ད་དུང་ཆབ་སྲིད་དང་ལོ་རྒྱུས། རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་སོགས་ཀྱང་སྦྱོང་དགོས། སློབ་གསོ་ནི་སྒྲོན་མེ་དང་འདྲ་བར། རྒྱ་སྟོན་གྱི་དགོངས་པ་གསལ་བར་བཤད་ཀྱི་ཡོད། ཁོ་ཚོ་སློབ་མཐར་ཕྱིན་རྗེས་དགོན་པའི་ནང་ལ་ཕྱིར་ལོག་རྗེས་ས་གནས་ཀྱི་གྲྭ་པ་རྣམས་ལ་སྣེ་ཁྲིད་ནས། རྒྱལ་བའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཆོག་པ་རེད། སྤྲུལ་སྐུ་རྒྱ་སྟོན་མཆོག་གི་ཐུགས་ཁུར་ལ་གྲུབ་འབྲས་ཡག་མོ་ཐོབ་ཡོད་ཀྱང་། སྐུ་ཉིད་ཀྱིས་སྔར་བཞིན་སྤྲུལ་སྐུ་ཡི་འགན་འཁྲི་དང་དོན་སྙིང་གི་སྐོར་ནས་འཚོལ་ཞིབ་གནང་བཞིན་ཡོད། ད་ང་ལོ་གསུམ་གྱི་སྐབས་སུ་ལ་སྤྲུལ་སྐུ་ངོས་འཛིན་བཟོ་བ་རེད། དེ་འཁྲི་གཏད་བཟོ་རེད། དེའི་སྐབས་སུ་ལ་བསམ་བློ་ཅི་ཡོད་མ་རེད། ད་དེ་སུ་སྤྲུལ་སྐུ་དེ་ཅི་ཡང་དགོས་མ་རེད། དེ་ནས་རྗེས་སུ་དགེ་བཟང་པོ་དང་འཕྲད། དེའི་སྐབས་སུ་ལ་ད་སྤྲུལ་སྐུ་ཟེར་གྱི་དེ་ག་ལེ་ག་ལེ་བསམ་བློ་གཏོང་འདྲེ་ལ། དེ་ནས་ཚང་མས་བརྩི་འཇོག་ཡོད་པ་ཞིག་དེ་དགའ་ཚོར་ཡོད་ལ་རེད། ད་སྤྲུལ་སྐུ་དེ་བྱ་བ་ཅི་སྒྲུབ་གི་ད་སེམས་ཅན་དེ་སྒྲུབ་དགོས་པ་དེ་དགེ་བའི་བཀའ་དྲིན་ལ་བརྟེན་ནས་དེ་ནས་ཤེས་ཐུབ་པ་རེད། རྒྱལ་བའི་དགོངས་པ་བྱམས་དང་སྙིང་རྗེ་ཡིས། མ་གྱུར་འགྲོ་ལ་ཕན་དང་བདེ་བ་བསྐྲུན། འདི་ལྟ་བུའི་གཞན་ཕན་གྱི་བྱམས་སེམས་ལྡན་པས། 1998་ལོ་ལ་སྤྲུལ་སྐུ་རྒྱལ་བསྟན་མཆོག་རྒྱལ་ཡོངས་དམངས་ཆེན་འཐུས་མིར་བདམས་རྗེས། ཁོང་གིས་རིམ་པ་ཁག་གི་བོད་བརྒྱུད་ནང་བསྟན་སློབ་གླིང་ལ་རྒྱབ་སྐྱོར་གནང་དགོས་པའི་གྲོས་གཞི་ཕུལ་བ་ལ། གོང་རིམ་གྱི་འབྲེལ་ཡོད་སྡེ་ཁག་གིས་དགོངས་འཆར་དང་ལེན་བྱེད་པའི་ཡིད་ལན་འབྱོར་བ་དང་། ཧྥུ་ཉུའུ་བསྐྱར་ལོག་རྒྱ་ཆེ་བྱེད་པའི་གྲོས་གཞི་ཡང་མི་རིགས་ས་ཁུལ་ནས་ལག་བསྟར་གང་ལེགས་ཞུས། གཞན་ཡང་ཁོང་གིས་མི་རིགས་ས་ཁུལ་གྱི་དཔལ་འབྱོར་དང་སྤྱི་ཚོགས་འཕེལ་རྒྱས་ཀྱི་དཀའ་གནད་དང་། མི་འབོར་ཉུང་ཞིང་ལུང་ཁུག་ཏུ་གནས་པའི་གྲོང་སྡེ་ཡི་དབུལ་ཕོངས་མིན་པའི་ལྷག་ལུས་དེ་ཚོ་གནས་སྤོ་ཡི་གྲོས་གཞི་ཁྱེར་ནས། རྒྱལ་ཡོངས་ཚོགས་ཆེན་གཉིས་ལ་ཞུགས་ཏེ། མི་རིགས་ས་ཁུལ་གྱི་དཔལ་འབྱོར་དང་སྤྱི་ཚོགས་འཕེལ་རྒྱས་ལ་ཐབས་འདོན་ཇུས་འབུལ་གནང་བ་རེད། ངན་ངོན་འཚོ་བའི་ཕ་རོལ་ནས། གཞན་ཕན་ཉི་འོད་ཕྱོགས་བཅུར་འཕྲོས། འདི་ལྟར་སྤྲུལ་སྐུ་རྒྱལ་བསྟན་ལགས་ཀྱིས་མཚན་སྙན་གྲགས་ཁ་ཡི་མཆི་མ་བཞིན་རིག་གནས་དོ་ཤལ། རིག་གནས་སློབ་གསོ་དཔྲལ་བའི་ཤེལ་བཟང་བཞིན་གཅེས་སུ་བཟུང་། ད་སྐབས་ཁོང་གིས་སྤྲུལ་སྐུ་ཞེས་པའི་ཐོབ་ཐང་དང་འགན་འཁྲི་ལ་ཐུགས་དཔྱོད་ཟབ་མོ་གནང་ཡོད་པ་མ་ཟད། འགྲོ་དྲུག་སེམས་ཅན་གྱི་བདེ་སྡུག་ཐུགས་ལ་བཟུང་ཞིང་གཤིན་རྗེ་འཚོ་བཞིན་ཡོད།